དབང་འདུས་ཚེ་རིང་། དབང་འདུས་ཁོ་ཚེ་དང་དབང་འདུས་ཚེ་རིང་གོ་ཨ། ཨ་ལས་དབང་འདུས་ཚེ་རིང་སླེབས་ཟེར། དབང་འདུས་ཚེ་རིང་། ཨོ་ཡ་དཔེ་ཡག་པོ། དབང་འདུས་ཚེ་རིང་གདོང་པ་སྟོན་ཡ། གདོང་པ་མ་སྟོན་ཟེར་ན་རྒན་ལགས་རང་ཡོད་མེད་གོ་ཚོད་མི་འདུག་ད། ཨ་ལས་ངས་མཐོང་གི་མི་འདུག་ཡ། གལ་མ་རེད་ད། ཨིན་ཊར་ནེཊ་གི་སྐྱོན་ཡིན་ས་རེད། ཨོ་ཡ། ཀུན་དགའ་དབང་ཕྱུག་རེད་དོ། ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ལྟ། ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ལྟ་མ་གཏོགས་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་དང་ཀུན་དགའ་ཚེ་བརྟན་མཉམ་བསྡད་འདུག་ཨོ་ཡ། དེ། ཨོ་ད་ང་ཚོ་སློབ་ཚན་འགོ་བཙུགས་ཀྱིན་ད། སློབ་ཚན་དུས་ཚོད་ཏག་ཏག་རེད་ཤག་དེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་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 ད་ང་ཚོ་འཛིན་གྲྭ་གཉིས་པ་རེད་བ། འཛིན་གྲྭ་གཉིས་པ་ལ་ཀློག་ཡས་དང་ཀློག་སྟངས་དཔེ་ཡག་པོ་བཟོ་བར་དང་ཀློག་སྟངས་ཐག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 ་སེ་ཀློག་ཐུབ་པ་བྱེད་དགོས་རེད། ཨ་ནི་ད་ལྟ་ང་ཚོ་མཉམ་དུ་ཡིག་གཟུགས་སྦྱང་གི་ཡོད་ཨ། ཨ་ནི་ཀློག་ཡས་དང་ཡིག་གཟུགས་གཉིས་ཀ་ཡག་པོ་ཆགས་འགྲོ་གི་རེད། ཨོ་དེ་རྒན་ལགས་ཀྱིས་ང་ཚོ་ཀློག་སྟངས་དང་པོ་ཡག་པོ་བྱས། རྒན་ལགས་ཀྱིས་ཀློག་གི་རེད། དེ་རྗེས་ལ་ཡག་པོ་བྱས་ཀློག་ཤོག་ཨ། ཡག་པོ་བྱས་ལྟ་ཨ། ཁྱོད་རང་དགེ་རྒན་ཡིན་ནམ། འོ་ད་འདི་མདང་དགོང་ང་ཚོ་ཚར་ཚར་ཡིན་པ། མདང་དགོང་འདི་བར་དུ་ཚར་རེད། ཡ་ད་འདི་ནས་ཡིན་ད། དང་པོ་རྒན་ལགས་ཀྱིས་ཀློག་པའི་སྐབས་སུ་ཡག་པོ་བྱས་ནས་ཀློག་ཤོག་ཨ། ཨོ། ཁོང་། ཁོང་། དམག་མི། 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 རེད་དམ། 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 ཁོང་དམག་མི་རེད་དམ། ཁོང་དམག་མི། ཁོང་དམག་མི་རེད་དམ། ཁོང་བོད་པའི། ཁོང་བོད་པའི། དམག་མི་རེད། དམག་མི་རེད། ཁོང་བོད་པའི་དམག་མི་རེད། ཁོང་བོད་པའི་དམག་མི་རེད། ཁོང་ལ། ཁོང་ལ། ཁ་པར། ཁ་པར། འདུག་གམ། འདུག་གམ། ཁོང་ལ་ཁ་པར་འདུག་གམ། ཁོང་ལ། ཁོང་ལ་ཁ་པར་འདུག་གམ། ཁོང་ལ། ཁོང་ལ། ཁ་པར། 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 གསར་པ་ཞིག་འདུག་གསར་པ་ཞིག་འདུག་ཁོང་ལ་ཁ་པར་གསར་པ་ཞིག་འདུག་ཁོང་ལ། ཁོང་ལ་ཁ་པར་གསར་པ་ཞིག་འདུག་ཨ་ཡ་ད་ཡིན་ད། ཀརྨ་བརྩོན་འགྲུས་མཐའ་ཅན་ཡག་པོ་ཀློག་ཤོག་ཨ། ཀརྨ་བརྩོན་འགྲུས་མཐའ་ཅན། ད་འགོ་ནས་གཅིག་ཀློག་གིན་ད། ཚང་མ་མཉམ་དུ། ཁོང་དམག་མི་རེད་དམ། ཁོང་དམག་མི་རེད་དམ། ཁོང་བོད་པའི་དམག་མི་རེད། ཁོང་བོད་པའི་དམག་མི་རེད། ཁོང་ལ་ཁ་པར་འདུག་གམ། ཁོང་ལ་ཁ་པར་འདུག་གམ། ཁོང་ལ་ཁ་པར་གསར་པ་ཞིག་འདུག་ཁོང་ལ་ཁ་པར་གསར་པ་ཞིག་འདུག་དཔེ་ཡག་པོ། ཨོ་ད་དེ་རྗེས་ལ་ཀློག་བཅུག་ཡིན་ད། ཕྲུ་གུ་ཚང་མ་མཉམ་དུ་དང་པོ་དེ་གཅིག་ཀློག་ཡིན་ད། ད་ལྟ། ད་ལྟ། ཁྱོད་རང་། ཁྱོད་རང་། གང་དུ། གང་དུ། ཡོད་དམ། ཡོད་དམ། ད་ལྟ་ཁྱོད་རང་གང་དུ་ཡོད་དམ། ད་ལྟ་ཁྱོད་རང་གང་དུ་ཡོད་དམ། ང་། ང་། ད་ལྟ། ད་ལྟ། དཔེ་མཛོད་ཁང་དུ་ཡོད། དཔེ་མཛོད་ཁང་དུ་ཡོད། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། ཁྱེད་རང་། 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 དེབ། དེབ། ག་རེ་ཀློག་གི། ག་རེ་ཀློག་གི། ཡོད་དམ། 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 ཁྱེད་རང་དེབ་ག་རེ་ཀློག་གི་ཡོད་དམ། ཁྱེད་རང་དེབ་ག་རེ་ཀློག་གི་ཡོད་དམ། ངས། ངས། བོད་ཡིག། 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 སྒྲུང་དེབ། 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 ཀློག་གི་ཡོད། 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 ཨོ་ད་མཐའ་མ་གཅིག་ཀློག་གིན་ད། དེ་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ད་ལྟ་ཁྱོད་རང་གང་དུ་ཡོད་དམ། ད་ལྟ་ཁྱོད་ལ་ཡོད་དམ། ཡོད་དམ། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། ཁྱོད་རང་དེབ་ག་རེ་ཀློག་གི་ཡོད་དམ། ཁྱོད་རང་དེབ་ག་རེ་ཀློག་གི་ཡོད་དམ། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། ཡ་ཡ། དཔེ་ཡག་པོ། ཡ། ད་དེ་གཅིག་ལྟ། སོ་སོ་གི་ལྟ། ཨོ། སྐར་མ་གཅིག་ལྟ། སོ་སོ་སྐར་མ་གཅིག་ལྟ། དེ་བཞིན་ང་སྤུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། དེ་ཅི་ཡང་མ་ནོར་བ་ཀློག་ཡིན་ད། ད་འཛིན་གྲྭ་གཉིས་པ་སྤུ་གུ་ཅི་ཡང་མ་ནོར་བ་ཀློག་ཡིན་ད། ཨོ། སྐར་མ་གཅིག་སོ་སོ་སྦྱོང་བརྡར་བྱེད་ཨ། བསྟན་འཛིན་བདེ་ཆེན་ཀློག་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཨ། སྦྱོང་བརྡར་བྱེད་ཨ། སྦྱོང་བརྡར་བྱེད་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན་ལ་དེ་རིང་རོགས་པ་སུ་ཡོད། རང་རོགས་པ་ཡོད། ཨ་ཡ། ཡག་པོ་བྱས་ནས་ཀློག་ཨ། སོ་སོ་གི་ཚང་མ་ཡག་པོ་བྱས་ནས་ཀློག་ཐུབ་ས་རེད་བསམ་ན་ལག་པ་བརྐྱང་ཡིན་ད། ནི་ཀློག་བཅུག་ཡིན་ད། ང་ཚོ་ད་འཛིན་གྲྭ་གཉིས་པ་ཀ་དང་ཁ་གཉིས་ཡོད་རེད། ང་ཚོ་འཛིན་གྲྭ་གཉིས་པ་གཉིས་ཡོད་རེད་ད། འཛིན་གྲྭ་གཉིས་པ་ཀ་དེ་ད་འཛིན་གྲྭ་ཚར་བ་རེད། ཁོང་ཚོ་དཔེ་ཡག་པོ་ཀློག་གི་འདུག་ད། ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡག་པོ་ཀློག་ཤེས་སོང་། ཀུན་དགའ་ཚེ་བརྟན། ཡ་ཡ། ཀུན་དགའ་ཚེ་བརྟན་གཅིག་ཀློག་ཡིན་ད། ཁོང་དམག་མི་རེད་དམ། ཝ། དཔེ་ཡག་པོ། ཁོང་དམག་མི་རེད་དམ། འདི། ཁོང་བོད་པའི་དམག་མི་རེད། ཁོང་བོད་པའི་དམག་མི་རེད། Good. ཁོང་འདུག་གམ། འགོ་ནས་གཅིག་ཀློག་དང་། ཡག་པོ་ཀློག་འགོ་ནས་གཅིག་ཀློག་དང་། ཁོང་ལ་ཁོ་ཁ་པར་འདུག་གམ། ད་ག་རང་། ཁོང་ལ་ཁ་པར་འདུག་གམ། དཔེ་ཡག་པོ་དེ། ཁོང་ལ་ཁ་པར་གསར་ཞིག་འདུག་དཔེ་ཡག་པོ། ཁོང་ལ་ཁ་པར་གསར་པ་ཞིག་འདུག་ཡ། དེའི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་དང་། ཁོ་མི་དམག་མི་རེད་དམ། ཁོང་དམག་མི་རེད་དམ། Good. དེ། ཁོ་བོད་པའི་དམག་མི་རེད། དཔེ་ཡག་པོ། ཁོང་བོད་པའི་དམག་མི་རེད་དེ། ཁོང་ལ་ཁ་པར་འདུག་གམ། དཔེ་ཡག་པོ་དེ། ཁོ་ལ་ཁ་པར་གསར་པ་ཞིག་འདུག་དཔེ་ཡག་པོ། བསྟན་འཛིན་བདེ་ཆེན་དཔེ་ཡག་པོ་ཀློག་སོང་ད་དེ་རིང་། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ་བསྟན་འཛིན་ཀུན་གསལ། ཁོང་དམག་མི་རེད་དམ། Good. ཁོང་བོད་པའི་དམག་མི་རེད། དཔེ་ཡག་པོ། ཁོང་ལ་ཁ་པར་འདུག་གམ། དེ། ཁོང་ལ་ཁ་པར་གསར་པ་ཞིག་འདུག་དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐར་ཕྱིན་ཧང་སང་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ། ཁོང་དམག་མི་རེད་དམ། བོད་པའི་དམག་མི་རེད། ཁོང་ལ་ཁ་པར་འདུག་གམ། ཁོང་ལ་ཁ་པར་གསར་པ་ཞིག་འདུག་དཔེ་ཡག་པོ། དཔེ་ཡག་པོ། ཡ། ད་དེ་ཀློག་མ་ཚར་མཁན་དེ་འདྲ་ཀློག་མ་ཚར་མཁན་འདུག་ཨ། དེ་ཀློག་ཡིན་ད། དེ་གཅིག་ཀློག་ཨ། ཡ། དེ་སུས་ཀློག་ཐུབ་ས་རེད། ད་ཀློག་མ་ཚར་མཁན་ཅིག་འདུག་ཨ། དེ། ཡ། རིག་འཛིན་སྒྲོལ་མ་གཅིག་ཡིན་ད། རིག་འཛིན་སྒྲོལ་མ། ད་ལྟ་ཁྱེད་རང་གང་དུ་ཡོད་དམ། དཔེ་ཡག་པོ། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། དཔེ་ཡག་པོ། ཁྱེད་རང་དེབ་ག་རེ་ཀློག་གི་ཡོད་དམ། དཔེ་ཡག་པོ། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། དཔེ་ཡག་པོ། རིག་འཛིན་སྒྲོལ་མ་ཧང་སང་ཡག་པོ་ཀློག་སོང་། ཡ། དེའི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ད་ལ་ཁྱོད་རང་། ད་ལྟ། ཁྱེད་རང་། ད་ལྟ་ཁྱེད་རང་ག་དུ་ཡོད་དམ། གང་དུ། གང་དུ་ཡོད་དམ། ངས། ང་། ད་ལྟ་ ང་ད་ལྟ་དེབ་དཔེ་མཛོད་ཁང་དུ་ཡོད། དཔེ་མཛོད་ཁང་དུ་ཡོད། ཨོ། དེ། ཁྱེད་རང་དེབ་ག་རེ་ཀློག་གི་ཡོད་དམ། Good. དེ། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། དཔེ་ཡག་པོ། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། ཡ། དེ་རྗེས་ལ་སུ་ཀློག་གི་ཡིན། ད་ལྟ་ཀློག་མ་ཚར་མཁན་རེད་ད། ཀློག་མ་ཚར་མཁན། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གི་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། བསྟན་འཛིན་ཉི་མ་ཅིག་ཀློག་དང་། ད་ལྟ་ཁྱོད་རང་། ད་ལྟ་ཁྱོད་རང་གང་དུ། གང་དུ་ཡོད་དམ། Good. ད་ལྟ་ཁྱོད་རང་གང་དུ་ཡོད་དམ། ཨོ་དེ། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། དཔེ་ཡག་པོ། ཁྱོད་རང་དེབ་ག་རེ་ཀློག་གི་ཡོད་དམ། ངས་བོད་ཡིག་ཀློག་དེབ། སྒྲུང་དེབ། སྒྲུང་དེབ་ཀློག་གི་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ། དེའི་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ་ཀློག་དང་། ད་ལྟ་ཁྱོད་རང་གང་དུ་ཡོད་དམ། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། ཁྱོད་རང་དེབ་ག་རེ་ཀློག་གི་ཡོད་དམ། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ། ད་ཚང་མ་ཀློག་ཚར་སོང་ཨ། ཚེ་རིང་དཔལ་མོ་ཀློག་ཚར་སོང་། ཡ། ད་འདི་ལ་ལྟ། ད་ང་ཚོ་འདི་དོན་དག་ཡིན་ད། དོན་དག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ག་པར། ཀུན་དགའ་དབང་ཕྱུག་ཀུན་དགའ་ཚེ་བརྟན་ཡ། ཀུན་དགའ་དབང་ཕྱུག་ཅིག་སྤྲད་ཨ། ཀུན་དགའ་དབང་ཕྱུག་ད་ཀུན་དགའ་དབང་ཕྱུག་མིག་མ་ལྟ་སོང་ན་ཤེས་ཀྱི་མ་རེད་ད། ཀུན་དགའ་དབང་ཕྱུག་ཡ། ཡིན་ད། ཀུན་དགའ་དབང་ཕྱུག་ཀློག་དང་། ཀུན་དགའ་ཚེ་བརྟན་འདི་ཁ་པར་ཁ་ཕྱེ་ཨ། ཀུན་དགའ་དབང་ཕྱུག་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། རྒན་ལགས་གཅིག་ཀློག་གི་ར། རང་གཅིག་ཀློག་ཡིན་ད། ཀུན་དགའ་དབང་ཕྱུག་ཡིན་ད། ཁོང་། ཁོང་། དམག་མི། དམག་མི། རེད་དམ། རེད་དམ། ཡི་གེ་ལ་ལྟ། ཁོང་། ཁོང་། བོད་པའི། བོད་པའི། དམག་མི། དམག་མི། རེད། རེད། ཁོང་ལ། ཁོང་ལ། ཁ་པར། ཁ་པར། འདུག་གམ། འདུག་གམ། ཁོང་ལ། ཁོང་ལ། ཁ་པར། ཁ་པར། གསར་པ་ཞིག་གསར་པ་ཞིག་འདུག་འདུག་འོ་འདི་ཀུན་དགའ་དབང་ཕྱུག་དཔེ་ལས་སླ་པོ་རེད། དཔེ་ལས་སླ་པོ། རང་ཡག་པོ་བྱས་ནས་ལྟ་དང་། དཔེ་ལས་སླ་པོ་རེད་འདུག་ཀློག་ཡས། འོ་དཔེ་ཡག་པོ་ཀློག་སོང་། ད་དེ་ཡིན་ད། ཁོང་དམག་མི་རེད་དམ་ལབ་ན་ག་ལབ་དགོས་རེད། དེའི་དོན་དག་སུས་གོ་ཚོད་སོང་། ལག་པ་བརྐྱངས་ཡིན་ད། ཁོང་དམག་མི་རེད་དམ་ལབ་ན་ག་ལབ་དགོས་རེད། ཁོང་དམག་མི་རེད་དམ། ཀུན་དགའ་ཚེ་བརྟན་ཡག་པོ་བྱས་ནས་བསྡད་ཨ། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཁོང་དམག་མི་རེད་དམ་ལབ་ན་ག་ལབ་དགོས་རེད། He is a soldier. ཨོ། ད་དེ་དྲི་བ་རེད་ད། Is he? Is he a soldier? དྲི་བ་རེད། Is a question. ཁོང་དམག་མི་རེད་དམ། དམག་མི་ལབ་ན་སོལ་ཇར། པུ་ལིས་ལ་ཉེན་རྟོག་པ་ལབ་ཀྱི་ཡོད་ཨ། ཉེན་རྟོག་པ་མ་རེད་ད། དམག་མི་ལབ་ན་དམག་རྒྱག་མཁན། སོ་སོའི་ལུང་པ། སོ་སོའི་ས་ཆ་སྲུང་སྐྱོབ་བྱེད་མཁན་གྱི་མི་ལ་དམག་མི། ཨོ། དམག་མི་དེ་ཚོ་གིས་མེ་མདའ་ཉར་བསྡད་ཀྱི་རེད་བ། ལག་པ་ལ་མེ་མདའ་ཉར་བསྡད་ཀྱི་རེད་བ། ཨོ་ཡ། ཡ་ཡ་ཡ། ཡ། ད་དེ་ཡིན་ད། ཁོང་བོད་པའི་དམག་མི་རེད་ལབ་ན་ག་ལབ་དགོས་རེད། ཁོང་བོད་པའི་དམག་མི་རེད། བསྟན་འཛིན་ཀུན་གསལ་ཡིན་ད། ཁོང་བོད་པའི་དམག་མི་རེད་ལབ་ན་ག་ལབ་དགོས་རེད། བསྟན་འཛིན་ཀུན་གསལ། He's a Tibet soldier. That. ཁོང་བོད་པའི་དམག་མི་རེད་ལབ་ན་ད་ག་རང་རེད། He is a Tibetan soldier. ད་རྒྱལ་ཁབ་ཚང་མ་ལ་དམག་མི་ཡོད་རེད་བ། རྒྱ་གར་གྱི་དམག་མི་ཡོད་རེད། སྦེལ་ཇམ་གྱི་དམག་མི་ཡོད་རེད། ཨ་རི་གི་དམག་མི་ཡོད་རེད། ཇ་པན་གྱི་དམག་མི་ཡོད་རེད་བ། འོ་བྱས་ཙང་ཁོང་བོད་པའི་དམག་མི་རེད། He is a Tibetan soldier. ད་དེ་ཡིན་ད། ཁོང་ལ་ཁ་པར་འདུག་གམ། ཁོང་ལ་ཁ་པར་འདུག་གམ་ལབ་ན་ག་ལབ་དགོས་རེད། ཡ། རིག་འཛིན་སྒྲོལ་མ་ཡིན་ད། ཁོང་ལ་ཁ་པར་འདུག་གམ་ལབ་ན་ག་ལབ་རེད་རིག་འཛིན་སྒྲོལ་མ། ཁ་པར་ལབ་ན་ག་ལབ་རེད་དང་པོ། ཁ་པར་ལབ་ན་ག་རེ། ཁོ་དམག་མི་ལ་ཁ་པར་ཡོད་རེད། འོན་ཏེ་ཁོང་ཚོ་སྐད་ཆ་དྲིས་རེད། ཨོ། ཁ་པར་ལབ་ན་ག་ལབ་རེད། ཁ་པར་ཁ་པར། ཁ་པར་ལབ་ན་ཊེ་ལི་ཕོན། ཨོ། ད་ག་རང་རེད། ཊེ་ལི་ཕོན། ཕོན་ལབ་ཀྱི་འདུག་ཨ། ཊེ་ལི་ཕོན་ཁ་པར། ཁོང་ལ་ཁ་པར་འདུག་གམ། ཨོ། ཁོང་ལ་ཁ་པར་ཡོད་རེད་པས། ཨོ། འདུག་གས་ལབ་ནས་སྐད་ཆ་དྲིས་རོགས། ཁོང་ལ་ཁ་པར་གསར་པ་ཞིག་འདུག་ལབ་ད་ལབ་ད་སུ་ཡིན་པ། ང་གཉིས་པ་དེ་འདོན་མེད། གལ་མ་རེད། གཉིས་པ་དེ་སྤུ་གུ་ཚང་མས་འདོན་ཡོད་མ་རེད། དང་པོ་གཉིས་པ་འདུག་ཨ། སྤུ་གུ་ཁ་ཤས་ཀྱིས་དང་པོ་དེ་ཀློག་ཡོད་རེད། ཁ་ཤས་ཀྱིས་གཉིས་པ་དེ་ཀློག་ཡོད་རེད། ད་རྗེས་ལ་ཀློག་ཡས་གོ་སྐབས་རྗེས་ལ་སྤྲད་ཀྱི་ཡིན་ད། གོ་ཚོད་སོང་ཨ། ཨོ་ཡ། ཁོང་ལ་ཁ་པར་གསར་པ་ཞིག་འདུག་ཁོང་ལ་ཁ་པར་གསར་པ་ཞིག་འདུག་ལབ་ནས་དོན་དག་སུས་གོ་ཚོད་སོང་། ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ། ཁོང་ལ་ཁ་པར་གསར་པ་ཞིག་འདུག་ལབ་ནས་དོན་དག་གོ་ཚོད་སོང་། ཨོ། ག་ལབ་རེད། He has a new phone. ཡ། ད་ག་རང་རེད། གསར་པ་ལབ་ན་ནིའུ། ཁོང་ལ་ཁ་པར་གསར་པ་ཞིག་འདུག He has a new phone. གོ་ཚོད་སོང་ཨ། དཔེ་ཡག་པོ། ཡ། ད་ད་ལྟ་ཁྱོད་རང་གང་དུ་ཡོད་དམ། ག་རེ་ལབ་དགོས་རེད། ཡ། ལག་པ་བརྐྱངས་ཡིན་ད། ད་ལྟ་ཁྱོད་རང་གང་དུ་ཡོད་དམ། ད་ལྟ་ཁྱོད་རང་གང་དུ་ཡོད་དམ་ལབ་ན་ག་རེ་ལབ་དགོས་རེད། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ད་ལྟ་ཁྱོད་རང་གང་དུ་ཡོད་དམ་ལབ་ན་དོན་དག་ག་རེ་ལབ་དགོས་རེད། ཀུན་དགའ་ཚེ་བརྟན། ཤེས་མ་སོང་། ཤེས་མ་སོང་། ཡ་ཡ། ཤེས་མ་སོང་ན་ཤེས་མ་སོང་ལབ་ན་འགྲིག་གི་རེད་ད། འོ། བསྟན་འཛིན་ཉི་མ་ཡིན་ད། ད་ལྟ་ཁྱོད་རང་གང་དུ་ཡོད་དམ་ལབ་ན་ག་རེ་ལབ་དགོས་རེད། བསྟན་འཛིན་ཉི་མ། གོ་ཚོད་སོང་། གོ་ཚོད་མ་སོང་། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ད་ལྟ་ཁྱོད་རང་གང་དུ་ཡོད་དམ་ལབ་ན་ག་རེ་ལབ་དགོས་རེད། ཀརྨ་བརྩོན་འགྲུས་མཐར་ཕྱིན། ཁྱེད་རང་ག་པར། Where are you? ཨོ། ད་ག་རང་རེད། གང་དུ་ཡོད་ལབ་ན་ག་པར་ཡོད་ལབ་རེད། ད་ལྟ་ཁྱོད་རང་ག་པར་ཡོད། ནམ་རྒྱུན་ནས་རང་སོ་སོ་གྲོགས་པོ་དེ་ཚོ་གི་ཁ་པར་སྐད་ཆ་བཤད་ཀྱི་རེད་བ། ཝེ། བསྟན་འཛིན་བདེ་ཆེན། བསྟན་འཛིན་ཉི་མ། ད་ལྟ་ཁྱོད་རང་ག་པར་ཡོད། ད་ལྟ་ཁྱོད་རང་གང་དུ་ཡོད་དམ། གཅིག་པ་རེད། ད་ལྟ་ཁྱོད་རང་ག་པར་ཡོད་ལབ་ཀྱི་རེད་བ། ཨོ། ཨ་ནི་ང་ཁ་ལག་ཟ་ས་ལ་ཡོད། ང་ད་ལྟ་སློབ་གྲྭ་ལ་ཡོད། ང་འཛིན་གྲྭ་ལ་ཡོད། ང་ད་ལྟ་དཔེ་མཛོད་ཁང་དུ་ཡོད། ང་ད་ལྟ་དཔེ་མཛོད་ཁང་དུ་ཡོད་ལབ་ན་ག་རེ་ལབ་དགོས་རེད། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ང་ད་ལྟ་དཔེ་མཛོད་ཁང་དུ་ཡོད་ལབ་ན་ག་རེ་ལབ་དགོས་རེད། དབང་འདུས་ཚེ་རིང་། དཔེ་མཛོད་ཁང་ལབ་ན་ག་ལབ། དཔེ་མཛོད་ཁང་ལབ་ན་ག་ལབ་རེད། སློབ་གྲྭ། དཔེ་མཛོད་ཁང་ལབ་ན་སློབ་གྲྭ་རེད། ཡ། དཔེ་མཛོད་ཁང་ལབ་ན་སུས་གོ་ཚོད་ས་རེད། ཡ། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། དཔེ་མཛོད་ཁང་ལབ་ན་ཀུན་དགའ་ཚེ་བརྟན་ག་རེ་རེད། དཔེ་མཛོད་ཁང་ལབ་མཁན་དེ་ཁ་སང་ནས་ང་ཚོ་ཐེངས་མ་མང་པོ་འགྲོ་རེད་ད། ཐེངས་མ་མང་པོ་བསླབས་པ་རེད་ད། དཔེ་མཛོད་ཁང་། དཔེ་མཛོད་ཁང་། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན། ད་ཀརྨ་བརྩོན་འགྲུས་མཐར་ཕྱིན་ཡག་ཤོས་འགྲོ་བ་ཡོད་ས་རེད་ད། དཀོན་མཆོག་གསུམ། དྲི་བ་ཚང་མ་ལན་ཀརྨ་བརྩོན་འགྲུས་མཐར་ཕྱིན་རྒྱག་གི། I am now at the library. ཨོ་ཡ། ད་ག་རང་རེད། ད་ལྟ་ག་པར་ཡོད་ལབ་ན་ང་ད་ལྟ་ལའི་བྷི་ར་རི་ལ་ཡོད། ལའི་བྷི་ར་རི། དཔེ་མཛོད་ཁང་ལབ་ན་དེབ་ཀློག་ས། དེབ་ཀློག་ས། དེབ་བཞག་སའི་ཁང་པ་དེ་ལའི་བྷི་ར་རི་ལབ་མ་རེད། དཔེ་མཛོད་ཁང་། གོ་ཐོས་སོང་ཨ། ད་ཚིག་གསར་པ་དེ་ཚོ་སེམས་ལ་བཞག་ཡ་རེད་ད། ཚང་མ་དྲན་པ་བརྗེད་འགྲོ་གི་འདུག་ཨ། ཁྱོད་རང་དེབ་ག་རེ་ཀློག་གི་ཡོད་དམ་ལབ་ན་ག་ལབ་དགོས་རེད། ཡ། བསྟན་འཛིན་ཀུན་གསལ་ཡིན་ད། ཁྱོད་རང་དེབ་ག་རེ་ཀློག་གི་ཡོད་དམ་ལབ་ན་ག་ལབ་རེད། བསྟན་འཛིན་ཀུན་གསལ། What are you? ཁྱོད་རང་དེབ་ག་རེ་ཀློག་གི་ཡོད་དམ། བོད་སྐད་ཐོག་ནས་ལབ་ན་འགྲིག་གི་རེད། བོད་སྐད་ཐོག་ནས། ཁྱོད་རང་། ལབ་ཡོད་རེད། ཁྱོད་རང་དེབ་བུག་ག་རེ་ཀློག་ཡོད། ཨོ། ད་ག་རང་རེད། ཁྱོད་རང་དེབ་མང་པོ་ཡོད་རེད་བ། དཔེ་མཛོད་ནང་ལ་དེབ་འདྲ་མི་འདྲ་ཡོད་རེད་བ། ཨིན་ཇི་གི་དེབ་ཡོད་རེད། བོད་ཡིག་གི་དེབ་ཡོད་རེད། ཚན་རིག་གི་དེབ་ཡོད་རེད། ཨང་རྩིས་ཀྱི་དེབ་ཡོད་རེད། དེབ་འདྲ་མི་འདྲ་ཡོད་རེད་བ། ཨོ། ད་ལྟ་ཁྱོད་རང་དེབ་ག་རེ་ཀློག་ཁྱོད་རང་དེབ་ག་རེ་ཀློག་གི་ཡོད་ལབ་ན་དེབ། What book you are reading? ཨོ་ཡ། ད་ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད་ལབ་ན་ག་ལབ་རེད། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། ཡ། བསྟན་འཛིན་ཀུན་གསལ་ཡིན་ད། ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད་ལབ་ན་ག་ལབ་རེད། བསྟན་འཛིན་ཀུན་གསལ། I read a Tibetan story. ཨོ། I'm reading. ངས་བོད་ཡིག་སྒྲུང་དེབ་ཀློག་གི་ཡོད། I read Tibetan story. I read བོད་ཡིག་སྒྲུང་དེབ་ལབ་ན་སི་ཊོ་རི་རེད་ད། སི་ཊོ་རི། བོད་ཡིག་སྒྲུང་དེབ་ཀློག་གི་ཡོད། ཡ་ཡ། ད་དེ་ཚོའི་དོན་དག་དེ་ཚོ་མགོ་ཚོས་པ་བྱེད་ཡ། ཡ། ད་འདི་ཀློག་ཡ་ཡིན་ད། དང་པོ་རྒན་ལགས་ཀྱིས་མ་ཀློག་སྔོན་ལ་སོ་སོ་སོ་ཀློག་ཨ། སོ་སོ་སོ་ཀློག་ཡ་ཡིན་ད། འདི་ལས་སླ་པོ་ཡོད་རེད། ཚིག་གྲུབ་ཐུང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 ་འདུག་ཨ། འོ་འདི་སུས་དང་པོ་ཀློག་ཐུབ་སོང་ན་ལག་པ་བརྐྱང་ཡ་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཨ། འདི་མགྱོགས་པོ་མགྱོགས་པོ་ཀློག་ཨ། འོ་འདི་སུས་དང་པོ་ཀློག་ཐུབ་ན་ལག་པ་བརྐྱང་ཨ། སོ་སོ་ཀློག་ཐུབ་སོང་ན། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་གི་རྗེས་ལ་བསྟན་འཛིན་བདེ་ཆེན་ཀློག་ཡ་ཡིན་ད། བསྟན་འཛིན་བདེ་ཆེན། རིག་འཛིན་སྒྲོལ་མ་གཅིག་ཀློག་ཡ་ཡིན་ད། ཁྱེད་རང་སུ་ཡིན་ནམ། ང་བསྟན་འཛིན་ཡིན། Good. ཁྱེད་རང་འཛིན་གྲྭ་དང་པོ་ཡིན་ནམ། དཔེ་ཡག་པོ། ང་འཛིན་གྲྭ་དང་པོ་མིན། ང་འཛིན་གྲྭ་གཉིས་པ་ཡིན། དཔེ་ཡག་པོ། ཧང་སང་ཡ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་འདུག་ཨ། ད་འཛིན་གྲྭ་གཉིས་པ་འདི་འདྲ་ཞིག་ཀློག་པ་ན་ད་དཔེ་ཡག་པོ། ད་འཛིན་གྲྭ་གསུམ་པ་བཞི་པ་ཆགས་ཀྱི་ར། བོད་ཡིག་དཔེ་ཡག་པོ་ཆགས་འགྲོ་གི་རེད། ཡ། ད་དེའི་རྗེས་ལ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཤེས་སོང་། ཤེས་སོང་། ཡ་ཡ། བསྟན་འཛིན་བདེ་ཆེན་ཞིག་ཀློག་ཡིན་ད། ཁྱེད་རང་སུ་ཡིན་ནམ། སུ་ཡིན་ནམ། སུ་ཡིན་ནམ། ང་བསྟན་འཛིན་ཡིན། Good. ཁྱེད་རང་འཛིན་གྲྭ་10་པ་ཡིན་ནམ། 10་པ་ག་བ་འདུག་འཛིན་གྲྭ། དེ་ནག་པོ་དེ་ག་རེ། ཡི་གེ་ནག་པོ་དེ། དང་པོ། དང་པོ་ཡིན་ནམ། ཁྱེད་རང་འཛིན་གྲྭ་དང་པོ་ཡིན་ནམ། Good. དེ། ང་འཛིན་གྲྭ་དང་པོ་མིན། ང་འཛིན་གྲྭ་དང་པོ་མ་རེད། མིན་དེ། ང་འཛིན་གྲྭ་གཉིས་པའི་ཡིན། གཉིས་པའི་མ་རེད་ད། གཉིས་པ། གཉིས་པ་ཡིན། ང་འཛིན་གྲྭ་གཉིས་པ་ཡིན། དཔེ་ཡག་པོ། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཁྱེད་རང་སུ་ཡིན་ནམ། ངའི་བསྟན་འཛིན་ཡིན། ཁྱེད་རང་འཛིན་གྲྭ་དང་པོ་ཡིན་ནམ། Good. ངའི་འཛིན་གྲྭ་དང་པོ་མིན། ངའི་འཛིན་གྲྭ་གཉིས་པ་ཡིན།